ཤིན་ད། དངོས་གནས་ཕ་སི་ཏི་གནོད་པར་བརྗོད་ན་ཁོ་ལྡོག་པར་གྱུར་ཅིག་སྨད་པར་གྱུར་ཅིག་ཤོག་ཅིག་ལབ་ན་ཁོས་ད་ཅག་ཕན་ག་ཡིན་ན། ཡི་གེ་གཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་དང་དེ་འདྲས་ཀྱི་བསམ་བློ་བརྗོད་པ་ཡིན་ན། བསམ་པ་ཙམ་གྱིས་ཕན་གྱི་རེད་མ་གཏོགས། དེའི་བསམ་བློ་ག་གེ་མེད་པ་ཅིག་ལ་ཡ། ལྡོག་པར་གྱུར་ཅིག་གཤེ་བར་གྱུར་ཅིག་དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ག་ལ་ཤེས་ལྡན་ཀུ་རུ་སྭཱ་ཧཱ་ཟེར་བྱས་ན་དེ་ག་རེ་ཕན་འདུག་ག་མགོ་སྐོར་རེད། ངས་མགོ་སྐོར་ཙམ་མཐོང་འདུག་ག་དུས་ད་ལྟ་བར་དུ་ང་ཚོ་ཆོས་དེ་འདྲའི་ཅིག་སྒང་ནས་ཕྱིན་པ་ཡིན་ན་ཡོང་ས་མ་རེད། སྒྲིབ་ཐམས་ཅད་ཨ་པ་ན་ཡི་སྭཱ་ཧཱ། ག་ས་སྡིག་པ་ཐམས་ཅད་ཨ་པ་ན་ཡི་སྭཱ་ཧཱ་ཟེར་ཏེ་སྡིག་པ་ཚང་མ་ལ་དག་ཡག་ཅིག་དང་སྒྲིབ་པ་ཐམས་ཅད་དག་ཡག་ཅིག་ཡོད་འདི་སངས་རྒྱས་བཅོམ་ལྡན་འདས་ཚོས་རྟག་པར་ཞིག་ཁྲུས་གསོལ་ནང་བཞུགས་རེད་བ། མི་འདུག་ག་ཁ་སྐོར་བ། ད་གང་ཟག་སྒོས་བཙན་ཟེར་དེ་ཡང་། སློབ་མ། བླ་མ། བྱེ་བྲག་པ་ཅིག་ཡུལ་དུས་གནས་སྐབས་དམིགས་བསལ་ཅན་ཅིག་ལ། སྡིག་པ་ཐམས་ཅད་ཨ་པ་ན་ཡི་སྭཱ་ཧཱ། སྒྲིབ་པ་ཐམས་ཅད་ཨ་པ་ན་ཡི་སྭཱ་ཧཱ་གསུངས་བྱས་ཁོ་ཕན་ཡག་ཅིག་ཡོད་མདོག་ཁ་པོ་རེད་མ་གཏོགས། ང་ཚོ་བསྟན་པ་སྤྱི་བཙན་ཡོངས་རྫོགས་ལ་ཨེ་ནི་དེ་འདྲ་ཞིག་ཁྲུས་ཅིག་གསོལ་བྱས། ཁྲུས་ལ་བརྟེན་ནས་པའི་སྡིག་པ་ཐམས་ཅད་དག་ཡག་དང་སྒྲིབ་པ་ཐམས་ཅད་དག་ཡག་སེམས་ཐག་བཅད་ཤོག་ད།